གྲྭ་པ་ཡག་པོ་ཞེ་པོ་ཅིག་ཡོད་སྙིང་རྗེ། ལྷོ་ཁ་ཞེ་དྲག་ཡག་པོ་རེད་སྙིང་རྗེ། ཨེ་ནི་ཁོང་ལ་དེ་སྐད་ཆ་དྲིས་མི་འདུག་དེ། ང་ཚོ་ཆོ་ག་འདོན་མཁན་རེད་མ་གཏོགས་འགྲེལ་བཤད་རྒྱག་མཁན་མ་རེད་ཟེར། ད་དྲག་པོ་དྲག་རྐྱང་ཟེར་རོ། དེ་འདྲ་བཤད་རྒྱུ་བྱུང་བ་རེད། ཤེས་སོང་ང་། ཁོ་འདི་གོ་བ་བཞག་མེད་ན། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། རྒྱུད་སྟོད་ད་ར་མོ་ཆེ་ད་འདི་བདེ་མཆོག་གི་ད་བདག་བསྐྱེད་མདུན་བསྐྱེད་འདི་ཚོའི་གྲས་དཔེ་ཆ་འདི་སྤྱི་གླུ་འདི་དང་། དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ཀྱི་སྤྱི་གླུ་འདི། ཚེ་གཅིག་གྲོལ་བར་མི་ཤེས་བདེ་ཆེན་ཀྱང་ཟེར་ཡག་གི་ཡི་གེ་འདི་ཚ་ལག་འདི་ཆད་བསྡད་ཡོད་རེད། འགྲེང་བུ་འདི་མེད་པ་རེད། ཡུན་ཙམ་ཉེན་ཁ་གནང་གི་ཡོད་པ་འདི། བྱས་ཙང་ཀ་རྒྱུད་པ་ཚོས་སྤྱི་གླུ་བཏོན་པའི་ཁ་ཐུག་ལ་ཡ་ཚེ་གཅིག་གྲོལ་བར་མི་ཤེས་བདེ་ཆེན་ཀྱང་ཟེར་ནས་སྐད་རྫིག་པོ་བརྒྱབ་བྱས། ཚ་ལག་དང་འགྲེང་བུ་འདི་ཡི་གེ་གོ་མེད་ཙང་ད་ཁོ་ཚོ་གོ་བ་ལེན་གྱི་ཡོད་མ་རེད་པ། བྱས་ཙང་ཚེ་གཅིག་གྲོལ་བར་མི་ཤེས་བདེ་ཆེན་ཀྱང་ཟེར་ནས་ད། འདི་གོ་བ་གང་ཡང་མེད་པ་བྱས། ཨ་ནི་ཡི་གེ་ཁོ་རའི་ནང་ལ་ཕྱག་ཟེར་མ་གཏོགས་མེད་པ་ཡིན་དུས་ཚེ་གཅིག་གྲོལ་བར་མི་ཤེས་བདེ་ཆེན་ཀྱང་ཆུ་སྐྱེས་གཤོག་པའི་དབུས་ན་གནས་པ་ཡིན་ཟེར་ནས་ལབ་བསྡད་ཀྱི་ཡོད་རེད། ཤེས་སོང་ང་། དེ་ང་ཚོ་གྲྭ་ཚང་སྐུ་ཞབས་མཐོ་སློབ་ལགས་འདི་བྱས་གྲྭ་པ་ཡག་པོ་ཞེ་པོ་ཅིག་ཡོད། ཡག་པོ་རེད། ཆུང་ཆུང་སྒང་ནས་འདི་ཆོས་ཤང་ཆེ་ཆེ་ཟེར་ནས་ང་རྩེད་མོ་ཞིག་རྩེ་ཞེ་པོ་ཅིག་ཡོད། ཆུང་ཆུང་སྒང་ནས་ཁོང་གིས་དེ། དེ་གི་ཡང་འདི་ག་ཚོད་རེད། ང་ཚོ་ལྷ་མོ་སྒང་ནང་ལོགས་ལ་ཡ་རྒྱུན་ཁང་བྱས་ནས་འདི་པ་འདི་ཟེར་ནས་ཨེ་ནི་རིན་ཆེན་ཐོད་སྐམ་ལྔ་ཡི་དབུ་ལ་བརྒྱན་ཟེར། རིན་ཆེན་ཐོད་སྐམ་ལྔ་ཟེར་ཡ་དེ་ཞེ་དྲག་གོ་བ་སྐྱེ་མེད་པ་བྱས་ཨེ་ནི་རིན་ཆེན་ཐོད་སྐམ་ལྔ་ཡི་དབུ་ལ་བརྒྱན་ཟེར། ང་ལྷ་ས་ཡ་རྒྱུགས་ཆེན་སྤྲད་མཁན། གཟིམ་ཆུང་སྒང་ལ་ཡ་རྒྱུགས་ཆེན་སྤྲད་དགོས་རེད་པ། རྒྱུགས་སྤྲད་དགོས་རེད་པ། རྒྱུགས་ཆེན་རྒྱུགས་སྤྲད་ནས་ཟེར་བ་འདི་ནི་མ། ཨེ་ནི་གུར་ཞལ་གྱི་དུ་བ་མ་ལབ་ཟེར་ནས་ཨེ་ནི། གུར་ཡིན་པ་ཡོད་ད་གུར་གྱི་མ་བསྟོད་པ་དེ་འདྲ་མ་སྐྱོར་བ་ནི་ཨེ་ནི་ཞུ་གུ་དེ་ཡིག་ཆུང་དེ་ཚར་ཆེན་གྱིས་མཛད་ས་དེ་མ་དེ་ཡུན་དུ་སྟོན་ཞིག་གོ་ད། བྱས་ཙང་བ་དེ་འདྲ་ཡིན་དུས། གང་ལྟར་ང་རང་ཚོས་ཅིག་སྔགས་པ་གྲྭ་ཚང་བྱས་ནས་དེ་འདྲའི་གི་ད་གྲྭ་ཚང་ཚོས་སློབ་གཉེར་མ་བྱུང་བའི་རྐྱེན་བྱས་ནས་འཐུས་ཤོར་འགྲོ་གི་ཡོད་བསྡད་པ་ཅིག་ཁོ་གསལ་པོ་ཞེ་དྲག་ཡིན་དུས་སྔོན་ལ་གངས་ཅན་ཕན་བདེ་ལེགས་བཤད་མཚན་ཉིད་བཏགས་དགོས་རེད། འོ་ད་ངས་དེ་འབོད་སྐུལ་བྱས་པ་རེད། དེ་ནས་རྒྱུད་གྲྭ་སྨད་སྟོད་བསྐྱེད་རིམ་པ་ཚོ་ནམ་རྒྱུན་མི་རྒྱུད་གཞུང་ཟིན་ཨ་ནི་གསང་བདེ་འཇིགས་གསུམ་འོ་ད་ཡི་དེ་བས་བློ་ལ་ཡོད་པ་བྱས་ཞེ་དྲག་ཡག་པོ་རེད་དེ། དཔེ་ཆ་ལྟ་གི་ཡོད་མ་རེད། མཚན་ཉིད་ལྟ་གི་ཡོད་མ་རེད། ཚེ་འདི་འདྲ་ཡིན་དུས་ཨ་ནི་ད་གང་ལྟར་ཅིག་འདང་གི་མི་འདུག་ག་བྱས་ནས་སྔ་མོ་ཕལ་ཆེར་རྒྱུད་སྨད་མིན་འགྲོ། རྒྱུད་སྨད་རེད། དེ་ཡང་ད་བྱམས་བརྩེ་དགེ་བཤེས་སྦྱིན་པ་ཡོད། ཨོ་ཁོང་ཞལ་ཚ་པོ་ཞེ་པོ་ཅིག་རེད། ཨ་ནི་བཀའ་རྒྱུགས་བཏང་བྱས་བསྐྱེད་རིམ་པ་ཚོ་བཀའ་རྒྱུགས་བཏང་ནས་ཁྱེད་རང་ཚོ་60་མ་ནང་བཞིན་རེད། ཕྱི་ལོགས་ལ་རྩིབ་དམར་པོར་འཇོག་དེ་ནང་ལོགས་དཀར་པོ་རེད་ཟེར་ནས་དེ་འདྲ་བཤད་པ་རེད། ཟེར་བསྐྱེད་རིམ་པ་ཚོ་སེམས་ཁ་ཟད་དེ་དེ་ཚ། ཡང་བསྐྱེད་རིམ་པ་ཚོས་དགེ་བཤེས་ཚོ་འདོན་པ་སྐྱོར་ཡ་ག་ཚོད་བདེ་གསང་ཆོ་ག་དེ་ཚོ་བྱས་སྟོན་ཡ་མེད་པ་ཡིན་དུས་ཙང་ནས་ཨ་ནི་དགེ་བཤེས་ཀྱི་གྲལ་དེ་དགེ་བཤེས་བཞུགས་སའི་གྲལ་དེ་ལ་ཡ་ཏིང་འཛིན་གྲལ་ཟེར་མིང་བཏགས་ཡོད་རེད། ར་དགེ་བཤེས་ཚོ་ཁ་ནས་འདོན་པ་སྐྱོར་ཡ་མེད་པ་བྱས་ད་དུ་ཕྱེད་ཀ་གཉིད་ཅོག་གིས་རྒྱབ། ཕྱེད་ཀ་ཏིང་འཛིན་སྒོམ་གྱི་ཡོད་བཟོ་བྱས་བྱས་ཨེ་དེ་ཆད་ལས་རྒྱབ་བྱས་ཏིང་འཛིན་གྲལ་ཟེར་ལབ་ཡ། ཨ་དེ་འདྲ་བྱུང་བ་རེད་ད། བྱས་ཙང་ས་དེ་འདྲ་ཡིན་དུས་རྒྱུད་གྲྭ་སྨད་སྟོད་གཉིས་དཔེ་ཆ་ལྟ་དགོས་རེད། མཚན་ཉིད་ལྟ་དགོས་རེད། ད་གངས་ཅན་ཕན་བདེ་ལེགས་བཤད་གླིང་ད་ག་ནང་བཞིན་རྒྱུད་གྲྭ་སྨད་སྟོད་གཉིས་ཀྱིས་ད་ངས་འབོད་སྐུལ་བྱས་པ་དེ་དངོས་གནས་ཅིག་བསམ་པ་རྣམ་དག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དང་ལེན་བྱས་ནས་ད་རྒྱུད་གྲྭ་སྨད་སྟོད་གཉིས་ཀྱི་ནང་ལས་བསྐྱེད་རིམ་པ་ད་མང་པོ་ཅིག་དཔེ་ཆ་ཡག་ཐག་ཆོད་ཤེས་བྱས་ད་འདུག་ཟིན་ཆགས་དེ་གི་ད་ཕན་བདེ་ལེགས་བཤད་གླིང་ཆ་བཞག་ན་ད་ལོ་དེའི་རིང་ལ་སློབ་གཉེར་བརྒྱབ་ནས། ད་གང་ལྟར་ཅིག་བློ་འཛིན་བྱས་པའི་གཞུང་འདི་གི་དོན་དག་མ་འགྲེལ་བཤད་རྒྱབ་ཐུབ་མཁན་ཅིག་ད་ཆགས་ཅིག་ཡོང་གི་ཡོད་རེད།